དེ་ནས་ད་ཁ་སང་གི་སྐབས་སུ་ལ་ནམ་མཁའ་ལྟར་མཉམ་པ་ཉིད་ལ་གནས་པའི་མན་ངག་དེ་ཞུས་ནས། ད་དེ་རིང་གི་སྐབས་སུ་ད་སྤྱིར་བཏང་གི་མཇུག་བསྡུ་བ་འདྲ་པོ་ལ་སྐུ་གསུམ་ལྷུན་གྱིས་གྲུབ་པའི་མན་ངག་ལྟ་བུ་ཅིག་ཞུ་བ་རེད་ལ། དེ་ནས་ད་དེ་ཡང་དེ་ལྟར་ཡང་ད་དེ་གི་ཁ་སང་གི་མཚམས་ནས་དཔལ་ས་ར་ཧ་ཡི་གསུངས་ན། གསུམ་དང་གསུམ་ཟད་རབ་ཏུ་སྤངས་ནས་སུ། གསུམ་མེད་བུ་ཆུང་ཚུལ་དུ་གནས་བྱ་ཞིང་ཟེར་མཁན་དེ། ད་ད་ལྟ་ཅི་ཡང་མི་བསམ་པ་ཞི་གནས་ཀྱི་ངང་ལ་མཉམ་པར་བཞག་ནས། ད་སྔ་མ་འདི་བསམ་པ་ཡིན། མ་འོངས་པ་ལ་འདི་བསམ་གྱི་ཡིན་བསམ་པ་འདྲ་པོ་དེ་རབ་ཏུ་སྤངས་ནས། ཅི་ཡང་མི་བསམ་པ། ད་དཔེར་ན་སྤུ་གུ་ཆུང་ཆུང་གི་སྐབས། སྤུ་གུ་ཆུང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 ་གི་སྐབས་ལ། དེ་ནས་འདི་བྱ་འདི་བྱེད་ཀྱི་རྣམ་རྟོག་འདྲ་པོ་དང་། དེ་ནས་ཅིག་དགའ་སྡུག་གི་རྣམ་རྟོག་འདྲ་པོ་ཞེ་དྲག་མེད་པ་ཁོ་དེ་ག་ཟེ་ལྟ་བ་དང་ལྟ་བུ་ལ་ལྟ་བུ་ཡོད་རེད་ལ། དེ་ལྟ་བུ་གནས་པར་བྱ་ཞིང་གསུང་བ་རེད་ལ། དེ་རིམ་པ་བཞིན་དུ་ལ་ད་ད་ལྟ་ང་རང་ཚོ་མི་ཕམ་རིན་པོ་ཆེ་གིས་གསུངས་པའི་ད་ལྟ་འདི་གི་མན་ངག་གི་དབང་དུ་བྱས་ན། མ་རིག་སྒོ་ངའི་སྦུབས་འབྱེད་པའི་མན་ངག་གི་དབང་དུ་བྱས་ཏེ། ད་དང་པོ་དེའི་ངང་དུ་མཉམ་པར་བཞག་ནས། དེ་ནས་བླ་མའི་གསུང་ལ་བསྒྲིམས་ཏེ་རབ་འབད་ན་གསུང་མཁན་དེ། སྲིད་པའི་དྲ་བ་གཅོད་པའི་མན་ངག་གི་དབང་དུ་བྱས་ཏེ། ད་དེ་བླ་མའི་གི་སེམས་ངོ་སྤྲོད་ནང་བསྒྲིམས་ཏེ་རབ་འབད་ན། སྲིད་པའི་དྲ་བ་གཅོད་པའི་མན་ངག་དང་། དེ་ནས་ད་ད་ལྟ་ནམ་མཁའ་ལྟར་མཉམ་པ་ཉིད་ཀྱི་མན་ངག་དེ། ལྷན་ཅིག་སྐྱེས་པ་འབྱུང་བར་ཐེ་ཚོམ་མེད་ཟེར། དེ་ནས་ད་དེ་ཉམས་མྱོང་ཁྱད་པར་ཅན་རྒྱུད་ལ་སྐྱེ་བ་དེ་ད་ཐེ་ཚོམ་ཡོད་མ་རེད་གསུང་རྒྱུ་དེ། ནམ་མཁའ་ལྟར་མཉམ་པ་ཉིད་ལ་གནས་པའི་མན་ངག་དེ། ད་དེ་ད་ལྟ་སྤྱིར་བཏང་གི་སྐབས་འདི་ན་ལ་མ་རིག་སྒོ་ངའི་སྦུབས་འབྱེད་པའི་མན་ངག་དང་གཅིག་དེ་ནས་སྲིད་པའི་དྲ་བ་གཅོད་པའི་མན་ངག་དང་གཉིས། ནམ་མཁའ་ལྟར་མཉམ་པ་ཉིད་ཀྱི་མན་ངག་དང་གསུམ་གསུངས་ཡོད་པ་རེད་ལ། དེའི་དགོངས་པ་དེ་ག་ནས་བྱུང་བ་རེད་ཟེར་ན། དེ་ནས་ས་ར་ཧ་ནས་བྱུང་བ་ཡིན། ས་ར་ཧ་གི་མགུར་ལ་བརྟེན་ནས་ད་ཁོང་གིས་གསུངས་པ་ཡིན་པ་རེད། ད་དེ་ལ་ས་ར་ཧ་དེ་སྤྱིར་དུ་ད་རྒྱ་གར་ལ་གྲུབ་ཐོབ་ཆེན་པོ་ཁྱད་པར་ཅན་མང་པོ་བྱོན་པ་རེད་ལ། དེའི་ནང་ནས་གཙོ་བོ་ལྟ་བུ་དེ་ལ་གྲུབ་ཐོབ་ཆེན་པོ་84་བྱོན་པ་རེད་ལ། དེའི་ནང་གི་ད་དང་པོ་གཙོ་བོ་འདྲ་པོ་དེ་ཕྱག་རྒྱ་ཆེན་པོའི་མན་ངག་བསྟན་མཁན་གྱི་གཙོ་བོ་འདྲ་པོ་དེ་ད་ས་ར་ཧ་རེད་ལ། དེ་ནས་ཁོང་གིས་ད་སྤྱིར་བཏང་གི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་གནང་། ཕྱག་རྒྱ་ཆེན་པོའི་གི་ལྟ་བ་སྤེལ། ཕྱག་རྒྱ་ཆེན་པོའི་གི་ཉམས་ལེན་སྐྱོང་། ད་དེ་འདྲའི་གནང་བ་ཅིག་དང་། དེ་ནས་དེ་ཡང་སྐྱོང་བའི་ཚུལ་དེ་དེ་ནས་ཁོང་རིགས་ཀྱིས་གསུངས་ན། མ་ཧེ་སྐྱོང་ཞིང་སེམས་ལྡན་སྒོམ་ཟེར། ད་དེའི་སྐབས་སུ་ལ་དེ་ནས་བྲམ་ཟེ་གི་རིགས་སུ་གཏོགས་པ་འདྲ་པོ་ཅིག་རེད་ལ། ད་དེ་དུས་སྤྱིར་དུ་རྒྱ་གར་ལ་རིགས་མ་འདྲ་བ་མ་འདྲ་བ་མང་པོ་ཡོད་པའི་ནང་ན་བྲམ་ཟེ་གི་རིགས་སུ་གཏོགས་པ་རེད་ལ། དེ་ནས་བྲམ་ཟེ་གི་རིགས་སུ་གཏོགས་པ་ཡིན་པའི་ཕྱིར་ན། ད་ཀྱེ་འཚོ་རྟེན་འདྲ་པོ་དེ་ལ་མ་ཧེ་ཡོད་པ་དེ་སྐྱོང་། མ་ཧེ་སྐྱོང་ཟེར་དུས། དེ་ནས་མ་ཧེ་གི་རྫི་བོ་བྱས། མ་ཧེ་རྩྭ་ཟ་བཅུག་དེ་ནས་དེ་གཞན་དག་གི་གཅན་གཟན་གྱི་གནོད་པ་འདྲ་པོ་དང་། དེ་ནས་ད་དེ་བཞིན་དུ་ལ་ད་ལྟ་ཁོ་རང་ཐག་རིང་པོ་ལ་འཁྱམས་འགྲོ་བ་འདྲ་པོ་མི་ཡོང་བའི་ཆེད་དུ་ལ་མ་ཧེ་སྐྱོང་། དེ་ནས་དེ་མ་ཧེ་གི་འོ་མ་བཞོ། དེ་ནས་ད་དེའི་གི་འཚོ་བ་བསྐྱལ། ད་དེ་འདྲའི་གནང་བ་ལ། ད་འཇིག་རྟེན་གྱི་བྱ་བའི་གི་དབང་དུ་བྱས་ན། དེ་འདྲའི་གནང་ནས། ད་དེའི་ཞོར་ལ་མ་ཧེ་སྐྱོང་གི་སྐྱོང་གི་ཕྱག་རྒྱ་ཆེན་པོ་སྒོམ། སེམས་ཀྱི་གནས་ལུགས་སྒོམ། སེམས་ཀྱི་གནས་ལུགས་དེ་དང་པོ་ངོ་འཕྲོད། དེ་ནས་དེ་ནས་རྗེས་མ་ཁྱད་པར་དུ་གྱུར། དེ་ནས་གྲུབ་པ་ཐོབ། ད་ཁྱད་པར་ཅན་བྱུང་བ་རེད་ལ། དཔེ་དེ་བཞིན་དུ་ད་ད་ལྟ་སྤྱིར་བཏང་གི་དབང་དུ་བྱས་ན། ད་ང་རང་ཚོ་ད་ལྟ་ནུབ་ཕྱོགས་པའི་དེ་ནས་ཆོས་ཉམས་ལེན་གནང་མཁན་གང་ག་ཡང་ད་གཙོ་བོ་སོ་སོའི་གི་ལས་ཀ་བྱས། ད་སོ་སོའི་གི་འབད་རྩོལ་བྱས། ད་འཇིག་རྟེན་ཚེ་འདི་གི་ད་མི་ཚེ་དེ་གི་གནས་སྟངས་དེ་སྒྲུབ་དགོས་ཀྱི་ཡོད་རེད་ལ། དེ་མ་ཡོད་པ་བྱས། དེ་དང་མཉམ་དུ་དེ་ནི་ཀྱེ་དྲན་ཤེས་བག་ཡོད་བསྟེན་ནས་སེམས་ཀྱི་གནས་ལུགས་དེ་ཡང་ནས་ཡང་དུ་སྦྱངས་ན། དེ་ནི་དེ་གི་མི་ཚེ་གི་གནས་སྟངས་ལ་ཡང་མ་གནོད་པ། དེ་ནི་དེ་བཞིན་དུ་དམ་པའི་ཆོས་ཀྱི་ཉམས་ལེན་ལ་ཡང་མ་གནས་པ་ཡོང་ཡག་གི་དཔེ་དེ་ད་ད་ལྟ་དཔལ་ས་ར་ཧ་འདྲ་པོ་ཅིག་ཡོང་གི་ཡོད་པ་དེ་སྐབས་འདིར་ད་དེ་གྲོང་པའི་ནང་ལ་བསྡད་མཁན་གྱི་ཁྱིམ་པ་ཕོ་མོའི་གི་ཉམས་ལེན་གནང་ཚུལ་ཡིན་གསུངས་ནས་གསུངས་པ་རེད་ལ། དེའི་གི་གདམས་ངག་གི་ཁུངས་འདྲ་པོ་དེ་དེ་ནི་ས་ར་ཧ་ལ་གནང་བ་རེད་གསུངས་པ་རེད། དེ་ནས་ད་དེ་ལྟ་བུའི་གི་ས་ར་ཧ་གི་དཔེ་འདྲ་པོ་དེ་དཔེ་ང་རང་ཚོ་ཁྱིམ་པ་ཕོ་མོ་གི་ཆོས་ཉམས་ལེན་བྱེད་པ་ལ་དཔེ་ཡག་པོ་ཡོད་རེད་ལ། དེ་ནི་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཅིག་ཡིན་ན་ཡང་ད་ཁྱེད་ཁོང་རང་གི་དཀའ་བ་སྤྲང་མོ་སྤྱད་ཡོད་ལེ་རེད་ལ། དེ་ནི་དཀའ་བ་སྤྱད་པ་དེ་ལྟ་བུ་ཅིག་བྱེད་དགོས་ན་དཔེ་ང་རང་ཚོ་དཀའ་ལས་ཁག་པོ་འདྲ་ཅིག་དེ་དཔེ་དེ་དེ་ཙམ་ང་རང་ཚོ་ལ་འགྲིག་པོ་འདྲ་པོ་ཡོད། ཁོང་རང་ད་ཁྱེད་སྙིང་སྟོབས་ཁྱད་པར་ཅན། བརྩོན་འགྲུས་ཁྱད་པར་ཅན། དད་པ་དང་མོས་གུས་ཁྱད་པར་ཅན་རེད་དེ། ཡིན་ན་ཡང་ད་ང་རང་ཚོ་གི་དེ་འདྲ་པོ་ཅིག་ཐོབ་ཐུབ་ཀྱི་འདུག་གི་ལྟ་ན་ཏོག་ཙམ་དཀའ་ལས་ཁག་པོ་འདྲ་པོ་ཡོད་པ་རེད་དེ། ཡིན་ན་ཡང་ས་ར་ཧ་ནང་བཞིན་བྱས་ན་ད་ཕལ་ཆེར་འགྲིག་གི་མེད་འགྲོ་ཡི་བསམ་པ་འདྲ་པོ། ད་དེ་འདྲའི་ལས་ཀ་ལས་གི་ལས་གི་ཉམས་ལེན་གནང་གི་གནང་གི་ཟེར་ནས། དེ་ད་ལྟ་དེའི་ཕྱིར་ན་སྐབས་འདིར་ཡང་དཔེ་འདྲ་པོ་དེ་བཞག་ནས་ས་ར་ཧ་གསུངས་པ་རེད་ལ། ད་དེ་ལ་ད་ལྟ་རྩ་བའི་ཚིག་གི་དབང་དུ་བྱས་ན། བསམ་དང་བསམ་བྱ་རབ་ཏུ་སྤངས་ནས་སུ། བསམ་མེད་བུ་ཆུང་ཚུལ་དུ་གནས་བྱ་ཞིང་། བླ་མའི་གསུང་ལ་བསྒྲིམས་ཏེ་རབ་འབད་ན། ལྷན་ཅིག་སྐྱེས་པ་འབྱུང་བར་ཐེ་ཚོམ་མེད་གསུང་མཁན་དེ་བར་ཐག་དང་ལ། དེ་ནས་ད་ཀྱི་ཚིག་ཁ་ཤས་ད་ལྟ་མཆན་བུ་འདྲ་པོ་བཅུག་མཛད་ཡོད་པ་རེད་ལ། ཞེས་བཞག་ཐབས་དང་ཟེར། བསམ་མེད་བུ་ཆུང་ཚུལ་དུ་གནས་བྱ་ཞིང་ཞེས་བཞག་ཐབས་དང་། ད་མཉམ་པར་བཞག་ནས་སྒོམ་པའི་གི་ཐབས་འདྲ་པོ་དང་པོ་བཞག་པའི་གི་ཐབས་འདྲ་པོ་དེ་ལ་ད་དེ་འདྲའི་ཞིག་གནས་དགོས་ཀྱི་ཡོད་པ་རེད་ཟེར། དེ་ནས་བླ་མའི་གསུང་ལ་བསྒྲིམས་ཏེ་རབ་འབད་ན་ཞེས་རིག་པ་ངོ་སྤྲོད་པའི་མན་ངག་དང་ལྡན་པར་བྱས་ན་ཟེར། ད་དེ་གི་དེ་ནི་དེ་ག་ཟེར། ད་ལྟ་མིང་ཐ་མལ་པའི་ངང་དུ་མཉམ་པར་བཞག་པ་མ་ཡིན་པ། དེ་ནི་བླ་མའི་མན་ངག་ལ་བརྟེན་ནས། དེ་ནི་རིག་པ་ངོ་སྤྲོད་པ། ད་དེ་དངོས་གནས་ཀྱི་རིག་པའི་གི་གནས་དེ་འདི་རེད་གསུངས་ནས་ངོ་སྤྲོད་པའི་མན་ངག་དང་ལྡན་པ། དེ་མན་ངག་དེ་རང་གིས་ཐོས། དེ་ཉམས་སུ་བླངས། ད་དེ་འདྲའི་བྱས་ན་ཟེར། ད་ད་ལྟ་དེ་སྲིད་པའི་དྲ་བ་བཅད་པའི་མན་ངག་ལྟ་བུ། དེ་ནི་ལྷན་ཅིག་སྐྱེས་པ་འབྱུང་བ་ཐེ་ཚོམ་མེད་གསུངས་ཏེ། ད་མཐར་ཐུག་གི་འབྲས་བུ་འདྲ་པོ་རེད་ལ། དེ་ནི་ནམ་མཁའ་དང་མཉམ་པ་ཉིད་ལ་གནས་པའི་མན་ངག་དེ་ནི་ལྷན་ཅིག་སྐྱེས་པ་དེ་ཧ་གོ་གི་རེད་ཟེར། ད་དེ་བར་གྱི་འགྲེལ་པ་དེ་ཚོ་ལ་བཞག་ཐབས་དང་ཞེས་པ་དེ་དང་། རིག་པ་ངོ་སྤྲོད་པའི་མན་ངག་དང་ལྡན་པར་བྱས་ན་དེ་འབྲས་བུ་དེ་ཡག་པོ་ཡོང་གི་རེད་གསུངས་པ་རེད། དེ་ནས་ད་དེ་བཞིན་དུ་ད་ལྟ་ས་ར་ཧ་དེ་བྱིན་རླབས་ཁྱད་པར་ཅན་ཡང་རེད་ལ། བྱིན་རླབས་ཁྱད་པར་ཅན་ཡིན་པའི་རྒྱུ་མཚན་དེ་ཡང་ད་དཔེར་ན་དངོས་སུ་མཇལ་ན་ཡང་རུང་། དངོས་སུ་མ་མཇལ་ན་ཡང་རུང་སྟེ་བྱིན་རླབས་ཁྱད་པར་ཅན་དང་ལྡན་པ། དེ་ནི་དཔེར་ན་ད་ལྟ་མར་པ་ལོ་ཙཱ་ལྟ་བུ་ཅིག་ལ་ཡིན་ན། མར་པ་ལོ་ཙཱ་རྣམ་ཐར་གྱི་ནང་ལ་ཡོད་རེད་ལ། དེ་ནི་མར་པ་ལོ་ཙཱ་རྒྱ་གར་ནས་ད་བོད་དུ་བྱོན་པའི་གི་སྐབས། ད་བལ་ཡུལ་གྱི་ས་མཚམས་ལ་བཞུགས་པའི་སྐབས་ལ། རྒྱ་གར་དང་བལ་ཡུལ་གཉིས་ཀྱི་ས་མཚམས་ལ་བཞུགས་པའི་སྐབས་ལ། དེ་ནས་ཁོང་གིས་ད་དེའི་སྐབས་དེ་ན་ལ་ས་ར་ཧ་བྱོན་ནས་མི་རབས་ཁ་ཤས་འགྲོ་ཚར་རེད། རེད་དེ་ཡིན་ན་ཡང་ཁོང་གིས་ད་རྨི་ལམ་དང་དག་སྣང་འདྲ་པོ་ལ། དེ་ནས་མཁའ་འགྲོ་མ་གཉིས་སླེབས་ཡོང་ནས། ཁྱེད་རང་ལྷོ་དཔལ་གྱི་རི་ལ་འགྲོ་དགོས་ཀྱི་རེད་ཟེར། མཁའ་འགྲོ་མ་དེ་གཉིས་ཀྱིས་ཞུས་པ་རེད་ལ། དེ་ནས་ད་མར་པ་ལོ་ཙཱ་གི་དགོངས་ན་སྤྱིར་བཏང་གི་ད་ད་ལྟ་དེ་རྒྱ་གར་བྱང་ཕྱོགས་ནས་རྒྱ་གར་ལྷོ་ཕྱོགས་ལྷོ་དཔལ་གྱི་རི་ལ་དཔེ་ཐག་རིང་པོ། ད་དེང་སང་གི་སྐབས་སུ་རི་ལི་ཡང་ཉི་མ་ལྔ་དྲུག་འགྲོ་དགོས་པ། ད་དེ་འདྲའི་གི་ས་མཚམས་ཐག་རིང་པོ་རེད། རེད་ལ། དེ་ནི་དེ་བྱེད་དུས་མར་པ་ལོ་ཙཱ་གི་དགོངས་ན་དཔེ་ས་ཐག་རིང་པོ་རེད། དེ་ནི་ལམ་འགག་རྒྱུས་ཡོད་མ་རེད། ག་འདྲ་ཅིག་འགྲོ་དགོས་ཧ་གོ་གི་ཡོད་མ་རེད། ང་ཧ་གོ་གི་མ་རེད། ང་འགྲོ་ཐུབ་གི་མ་རེད་ཟེར་དུས། མཁའ་འགྲོ་མ་དེ་གཉིས་ཀྱིས་ཟེར་ན་ཁྱེད་རང་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད། ང་ཚོས་ཁུར་འགྲོ་གི་རེད་ཟེར་ནས། དེ་ནས་ད་དེའི་སྐབས་དེ་ན་ལ་ལུགས་སྲོལ་ལ་དར་གྱི་རྡོ་ལེབ་ཟེར་ན་རས་ཀྱི་སྟེང་ལ་བཞག་ནས། དེ་ནས་མཁའ་འགྲོ་མ་གཉིས་ཀྱིས་གཡས་གཡོན་ནས་བཀྱགས་ནས་ནམ་མཁའ་ལ་འཁོར་སོང་ནས། དེ་ནས་ད་དེ་མགྱོགས་པོ་མགྱོགས་པོ་ད་ཁོང་རང་གི་དག་སྣང་དང་རྨི་ལམ་གྱི་ཆ་ལ། དེ་ནས་ས་ར་ཧ་གི་དྲུང་དུ་སླེབས། ལྷོ་དཔལ་གྱི་རི་ལ་སླེབས། ལྷོ་དཔལ་གྱི་རི་ལ་དེ་ནས་ད་ལྟ་ ཤིང་གཅིག་གི་གྲིབ་མ་གི་ཁུག་ལ། དེ་ནས་ས་ར་ཧ་བཞུགས་བསྡད་པ་དེ་གཟི་བརྗིད་ཆེན་པོ་ཡོད་པ་དེ་དངོས་སུ་མཇལ། དངོས་སུ་མཇལ་ནས་དེ་ནས་བསྐོར་བ། ཁོང་གིས་བསྐོར་བ་བྱས། ཕྱག་འཚལ། གསོལ་བ་བཏབ། དེ་འདྲ་བྱས་དུས་དེ་ནས་ས་ར་ཧ་གིས་མགུར་ཅིག་གསུངས་ནས། དེ་ནས་དེ་མགུར་དེ། དེ་ནས་ད་ལྟ་མགུར་དེ་ཆ་ཚང་བ་ཡོད་པ། མགུར་དེ་ཆ་ཚང་བ་ཡོད་པ་ལ་བརྟེན་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པའི་བྱིན་རླབས་ཞུགས་པའི་གི་ལོ་རྒྱུས་ད་དེ་འདྲ་ཡོད་པ་རེད་ལ། བྱིན་རླབས་ཁྱད་པར་ཅན་དེ་ནི་ཐུན་མོང་མ་ཡིན་པའི་བརྒྱུད་པ་འདྲ་པོ་ད་དེ་འདྲ་ཡོང་གི་ཡོད་པ་རེད་ལ། དེ་ནི་དེ་ད་དཔེར་ན་ས་ར་ཧ་གི་བྱིན་རླབས་དེ་མི་རབས་ཐད་ཀར་ལ་མ་ཡིན་ན་ཡང་མི་རབས་ནས་མི་རབས་མང་པོ་བརྒལ་ཚར་ན་ཡང་བྱིན་རླབས་འཇུག་ཐུབ་པའི་གི་ནུས་པ་འདྲ་པོ་ད་དེ་འདྲ་བྱུང་གི་ལོ་རྒྱུས་ཡོད་པ་རེད། ད་སྐབས་འདིར་ཡང་གསུངས་ན་ལྷན་ཅིག་སྐྱེས་པ་འབྱུང་བར་ཐེ་ཚོམ་མེད་ཀྱི། གདོད་ནས་རང་གི་སེམས་དང་ལྷན་ཅིག་སྐྱེས་པ། ད་ང་རང་ཚོ་འཁྲུལ་པའི་གི་སྐབས་ཡིན་ན་ཡང་དེ་དང་ལྷན་ཅིག་ཏུ་སྐྱེས་པའི་སེམས་ཀྱི་ཆོས་ཉིད་རིག་པ་རང་བྱུང་གི་ཡེ་ཤེས་འབྱུང་སྟེ། དེ་ནི་ཆོས་ཀུན་གྱི་ཆོས་ཉིད་དང་ད་རིག་པ་རང་བྱུང་གི་ཉམས་རྟོགས་པ་དེ་སྐྱེ་གི་རེད་གསུངས་པ་རེད། དེའི་ཉམས་རྟོགས་པ་དེ་ཆོས་ཀུན་གྱི་ཆོས་ཉིད་དང་ཐ་དད་མེད་པ། ད་དཔེར་ན་ད་ལྟ་མདོ་ལྟར་དུ་བྱས་ན་ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་བཞིན་ཉིད་ཆོས་ཀྱི་དབྱིངས་ད་སྒོམ་ནས་དོན་དམ་པའི་གནས་ལུགས་དེ་སྒོམ་གྱི་ཡོད་རེད་ལ། དེ་དང་སེམས་ཉིད་ཀྱི་གནས་ལུགས་དེ་གཉིས་ཐ་དད་མེད་པ། གཉུག་མ་དོན་གྱི་འོད་གསལ་ཡང་ཡིན་ནོ། ད་དེ་ཡེ་གདོད་མ་ནས་རང་གི་རྒྱུད་ལ་བཞུགས་པའི་དོན་གྱི་འོད་གསལ་བ་དེ་དེ་ག་རང་ཡིན་གསུངས་ཡིན་ས་རེད། དེ་ནས་དེས་ན་རང་བབས་བཞག་པ་དང་། རང་ངོ་ཤེས་པའི་རིག་པའམ་ཟེར། རང་བབས་བཞག་པ་ཟེར་ན་ད་ང་རང་ཚོ་སེམས་ཀྱི་གནས་ལུགས་དེ་མ་བཅོས་པར་མཉམ་པར་བཞག་པ་དེ། ད་ཁ་སང་ནམ་མཁའ་ལྟར་མཉམ་པ་ཉིད་ལ་གནས་པའི་སྐབས་སུ་སྐྱོང་དགོས་ཚུལ་གསུངས་པ་རེད་ལ། དེ་ལྟར་དུ་མཉམ་པར་བཞག་པ་དང་། མཉམ་པར་བཞག་པ་དེ་ད་ང་རང་ཚོའི་ཉམས་མྱོང་ལྟར་དུ་གསུངས་པ་རེད་ལ། ད་དེ་ལ་རྫོགས་ཆེན་ལྟར་དུ་ཅིག་དབང་དུ་བྱས་ན་རང་ངོ་ཤེས་པའི་རིག་པ་གསུང་གི་ཡོད་རེད་ལ། ད་རང་གི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་རིག་པ་ཡང་དེ་ལ་གསུང་གི་ཡོད་རེད། དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་ལྟར་གྱི་དབང་དུ་བྱས་ན་སེམས་ཀྱི་ངོ་བོ། སེམས་ཀྱི་གནས་ལུགས་གསུང་གི་ཡོད་རེད། དེ་ནས་ད་སྤྱིར་དུ་ང་རང་ཚོའི་ཉམས་ལེན་གྱི་དབང་དུ་བྱས་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་དབུ་མ་ཆེན་པོ་ཡོད་རེད་ལ། དབུ་མའི་གི་ལུགས་ལྟར་དུ་བྱས་ན་ཆོས་ཉིད་ཀྱི་གནས་ལུགས་སྐྱོང་བ་རེད་ལ། ད་དེ་མཚན་མ་འདྲ་བ་དེ་ཚོས་བཏགས་ཀྱི་ཡོད་རེད། རིག་པ། སེམས་ཀྱི་ངོ་བོ། ཆོས་ཉིད་དོན་དམ་གྱི་བདེན་པའམ་ཆོས་ཀྱི་དབྱིངས། ད་དེ་སྐྱོང་ཚུལ་འདི། ད་དེ་ཆོས་ཉིད་སྐྱོང་བ་རེད་ལ། ད་ད་ལྟ་སེམས་ཀྱི་གནས་ལུགས་སྐྱོང་བ་འདི། གནས་བརྒྱ་གཅིག་ཏུ་འདུས་པའི་མན་ངག་ཡིན། ད་དེ་ཚོ་རྫོགས་པ་ཆེན་པོ་ནས་བསྟན་པའི་གི་རིག་པ་ཡང་དེ་ག་རང་ལ། ཕྱག་རྒྱ་ཆེན་པོ་ནས་བསྟན་པའི་སེམས་ཀྱི་ངོ་བོའི་གནས་ལུགས་ཡང་དེ་ག་རེད། དེ་ནས་དབུ་མ་ཆེན་པོ་ནས་བསྟན་པའི་ཆོས་ཉིད་ཀྱི་གནས་ལུགས་ཡང་དེ་ག་རེད། གནད་འགག་བརྒྱ་ཕྲག་གནད་འགག་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་གཅིག་ཏུ་འདུས་པའི་མན་ངག་དེ་ཡིན། ད་དེ་ལྟ་བུ། དེ་ནས་རྒྱུན་དུ་སྐྱོང་རྒྱུ་ཡང་དེ་ཡིན། དུས་རྒྱུན་དུ་དེ་ནས་སྐྱོང་རྒྱུ་ཡང་དེ་ཡིན་གསུངས་ཡིན། དེ་ནས་ད་དེ་ལ་ཡང་རྒྱུན་དུ་སྐྱོང་རྒྱུ་ཡང་དེ་ཡིན་ཟེར་ཏེ། རྒྱུན་དུ་ག་འདྲ་ཞིག་སྐྱོང་དགོས་ཀྱི་ཡོད་རེད་ཟེར་ན། མཉམ་གཞག་དང་རྗེས་ཐོབ་གཉིས་ཀྱི་སྒོ་ནས་སྐྱོང་དགོས་ཀྱི་ཡོད་རེད་ལ། དེ་ནས་མཉམ་གཞག་ཟེར་དུས་ད་ང་རང་ཚོ་དེའི་ཚེ་སྒོམ་གྱི་ཐུན་གྱི་སྐབས་སུ་ལ། དེ་ནས་སྒོམ་གདན་གྱི་སྟེང་ལ་བསྡད་ནས་ལུས་གནད་བཅའ། དེ་ནས་སེམས་མ་ཡེངས་པ་སྐྱོང་། ད་དེ་འདྲ་བྱས་ནས་མཉམ་གཞག་གི་སྟེང་ནས་སྒོམ་གྱི་ཡོད་རེད་ལ། དེ་ནས་མཉམ་གཞག་རྐྱང་པ་མ་ཡིན་པ། དེ་ནས་དེ་བཞིན་དུ། དེ་ནས་མཉམ་གཞག་གི་སྐབས་སུ་སྒོམ། དེ་ནས་གཡུག་གཅིག་མ་གཡུག་ཡོད་པ་འདྲ་པོ་མ་ཡིན་པ། དེ་ནས་གཞན་འཇིག་རྟེན་གྱི་བྱ་བ་ཟ་ཉལ་འགྲོ་འདུག་གི་སྤྱོད་ལམ་གང་རེ་བྱས་ན་ཡང་ཡང་སེ་ཡང་སེ་མ་བརྗེད་པ། དེ་ནས་དྲན་པའི་གི་རྩིས་ཟིན་པ། ད་དེ་འདྲ་བྱས་ན་རྗེས་ཐོབ་ཀྱི་ཉམས་ལེན་རེད་ལ། རྗེས་ཐོབ་ཀྱི་ཉམས་ལེན་ད་ཡག་པོ་ཅིག་བྱུང་ན། རྗེས་ཐོབ་ཀྱི་ཉམས་ལེན་ལ་བརྟེན་ནས་མཉམ་གཞག་ལ་སྐྱེད་ཐོན་པ་དང་། མཉམ་གཞག་གི་ཉམས་ལེན་ལ་བརྟེན་ནས་རྗེས་ཐོབ་ལ་ཕན་ཐོགས་པ། ལས་དང་པོ་པས་རྗེས་ཐོབ་ཀྱི་ཉམས་ལེན་སྐྱོང་བ་ལ་ཏོག་ཙམ་དཀའ་ངལ་ཡོད་རེད། དེ་ཡིན་ན་ཡང་ཡང་སེ་ཡང་སེ་གོམས་ན་དེ་ནི་རིམ་པས་ཀྱི་ཡག་རུ་འགྲོ་གི་ཡོད་རེད་ལ། དེ་ནི་དེ་ལྟ་བུ་རྒྱུན་དུ་སྐྱོང་རྒྱུ་དེ་ཡིན། རྒྱུན་དུ་ད་དེ་འདྲས་ཅིག་སྐྱོང་ན་དེ་ནི་གོང་ནས་གོང་དུ་འཕེལ་ཏེ་ཇེ་བཟང་ལ་འགྲོ་གི་ཡོད་རེད། ད་དེ་ལྟ་བུ་བསྒོམས་ནས་གོམས་པའི་ཚད་དེ་ག་འདྲས་ཀྱི་ད་ཡག་པོ་ཅིག་སྒོམ་ཐུབ་པའི་ཚད་འདྲ་པོ་དེ་ག་འདྲས་ཡོང་གི་ཡོད་པ་རེད་ཟེར་ན། མཚན་མོའི་འོད་གསལ་གྱི་མཛའ་ཡིན་ཟེར། མཚན་མོ་གཉིད་ཁུག་པའི་སྐབས་སུ་ལ་ཡང་སེམས་མ་ཡེངས་པར་གནས་ཐུབ་པ་དང་། རྨི་ལམ་ཤར་བའི་སྐབས་སུ་ལ་ཡང་སེམས་མ་ཡེངས་པར་གནས་ཐུབ་པ་འདྲ་པོ་ཅིག་བྱུང་ན། ད་དེ་ཉམས་ལེན་ཡག་པོ་བྱས་པའི་གི་རྟགས་འདྲ་པོ་ད་དེ་འདྲས་ཡོང་གི་ཡོད་པ་རེད་གསུངས་ཡིན་ཟེར། དེ་ནས་ད་དེ་ལ་ད་ད་ལྟ་གོམས་པའི་གི་ཚད་དེ་ད་དེ་ལྟ་བུ་ཅིག་རེད་ལ། དེ་ནས་ད་དེ་དེ་འདྲས་ཅིག་ནས་སེམས་ཀྱི་གནས་ལུགས་དེ་བསྒོམས་ན་ལམ་ཡང་དག་པ་ཅིག་ཡིན་ནམ་མ་ཡིན་བསམ་པ་འདྲ་པོ་ཅིག་བྱུང་ན། ལམ་ཡང་དག་པ་ཡང་དག་པའི་ལམ་ཡིན་པའི་རྟགས། ད་ལམ་ཡང་དག་པ་ནོར་ས་ཡོད་མ་རེད། ག་རེ་རེད་ཟེར་ན། དད་པ་དང་སྙིང་རྗེ་དང་ཤེས་རབ་རང་ཤུགས་ཀྱིས་འཕེལ་བའི་རྟགས་ཟེར། དེ་ནས་ད་དེ་ལ། དེ་ནས་ད་ལྟ་རང་ལ་ཉམས་རྟོགས་པ་ཡག་པོ་ཅིག་སྐྱེས་པའི་སྐབས་སུ་ལ། དེ་ནས་དང་པོ་ཆོས་ལ་ཡིད་ཆེས་སྐྱེ། ད་དེ་ཆོས་དེ་ཉོན་མོངས་ཡང་དག་པ་ཅིག་རེད་འདུག་བསམ་པའི་གི་ཡིད་ཆེས་དང་། དེ་ནས་ཆོས་ལ་བརྩོན་འདོད་ཀྱི་དད་པ། བརྩོན་འདོད་ཀྱི་དད་པ་དང་། ཡིད་ཆེས་པའི་དད་པ་དང་། དེ་ནས་འདོད་པའི་དད་པ་ལ་སོགས་པ་དད་པ་སྐྱེ། དེ་ནས་ད་དེ་རང་གི་ཆོས་ལ་དད་པ་དང་མོས་གུས་སྐྱེས་ནས་བརྩོན་འགྲུས་ལ་སོགས་པ་ཡོང་གི་ཡོད་པ་གཅིག་དང་གཅིག། དེ་ནས་ད་དེ་བཞིན་དུ་དེ་ལྟར་མ་རྟོགས་པ་གཞན་ཐམས་ཅད་ལ་སྙིང་རྗེ་སྐྱེ་གི་རེད། ད་འདི་འདྲས་ཀྱི་ལས་སླ་པོ་ཕན་ཐོགས་པོ་ཡག་པོ་ཁྱད་པར་ཅན་ད་འདི་འདྲས་མན་ངག་ཡོད་པ་ལ་དེ་ཉམས་ལེན་བྱེད་མི་ཐུབ་མཁན་དེ་ཚོ་སྙིང་རྗེ་བསམ་ནས། དེ་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ། དེ་བཞིན་དུ་དམིགས་བསལ་གྱི་དེ་ནས་སྡུག་བསྔལ་དང་ལྡན་པ་ཐམས་ཅད་ཀྱིས་ཀྱང་སྡུག་བསྔལ་དང་ལྡན་པ་དང་བར་ཆད་དང་བཅས་པ་ད་དེ་འདྲས་ཡོད་ན་དེ་ཚོ་ལ་ཡང་དཔེ་སྙིང་རྗེ་ཆེན་པོ་སྐྱེས་ནས་ད་དེ་ཚོའི་གི་ལམ་ཡང་དག་པ་ལ་འཇུག་པའི་གི་གོ་སྐབས་འདྲ་པོ་ཡོད་རེད། དེ་ཡིན་ན་ཡང་དེ་འཇུག་ཐུབ་ཀྱི་ཡོད་མ་རེད། འཇུག་ཤེས་ཀྱི་ཡོད་མ་རེད་བསམ་ནས་ད་དེ་ལ་སྙིང་རྗེ་ཆེན་པོ་སྐྱེས་ནས་དེ་ཚོ་སྡུག་བསྔལ་ལས་སྐྱབས་འདོད་ཀྱི་བློ་སྐྱེ་བ་ཡིན་པའི་ཕྱིར་ན། དེ་ནི་སྙིང་རྗེ་འཕེལ་གྱི་རེད། དེ་ནི་ཤེས་རབ་འཕེལ་གྱི་རེད། ཤེས་རབ་མཆོག་ཏུ་གྱུར་པ་དེ་རང་བཞིན་གྱི་དེ་ནི་ད་ཆོས་སེམས་ཀྱི་གནས་ལུགས་དེ་རྟོགས་པ་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས། ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པ་ལ་བརྟེན་ནས་ད་ད་ལྟ་དམ་པའི་ཆོས་ཀྱི་གནད་འགག་དང་། དེ་ནས་ད་ད་ལྟ་ཤེས་དགོས་པའི་གི་དོན་གང་ག་ཁྱད་པར་ཅན་ཤེས་ནས་ཤེས་རབ་སྟེ། ད་གཙོ་བོ་དད་པ་དང་སྙིང་རྗེ་ཤེས་རབ་གསུམ་སྟེ། དེ་ནི་ང་རང་ཚོ་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ལ་ངའི་དད་པ་སྤེལ་དགོས་ཀྱི་རེད། ངའི་སྙིང་རྗེ་སྤེལ་དགོས་ཀྱི་རེད་བསམ་པ་འདྲ་པོ་མ་ཡིན་པ་རང་ཤུགས་ཀྱིས་འཕེལ་བས། དེ་ནི་ད་དེ་ལམ་ཡང་དག་པ་ཡིན་པ་ལ་རྟོགས་ཐུབ་པ། དེ་ནི་དེ་ལ་བརྟེན་ནས་དད་པ་དང་ཤེས་རབ་འཕེལ་བའི་གི་རང་དོན་ཕུན་སུམ་ཚོགས་པ་འབྱུང་བ་དང་། སྙིང་རྗེ་དང་བྱམས་པ་འཕེལ་བའི་གི་གཞན་དོན་ཕུན་སུམ་ཚོགས་པ་འབྱུང་བ་ལ་བརྟེན་ནས་ད་དེ་གི་ཕན་ཐོགས་ཆེན་པོ་ཡོད་པ་དེ་དེ་ལ་བརྟེན་ནས་རྟོགས་ཐུབ་ཀྱི་ཡོད་རེད། དེ་ནི་བདེ་ཞིང་ཚེགས་ཆུང་བ་ནི། དེ་ནི་ད་དེ་ཉམས་ལེན་སྟབས་བདེ་པོ། དཀའ་ལས་ཞེ་དྲག་མེད་པ་ཡིན་པ་ནི་རང་གི་ཉམས་མྱོང་གིས་ཉམས་སུ་མྱོང་བས་ཤེས། ད་སྐབས་འདིར་ད་དེ་མན་ངག་དེ་ལ་ཡོན་ཏན་བཞི་གསུངས་ཡོད་རེད་ལ། བདེ་ཞིང་ཚེགས་ཆུང་བ་གཅིག། བདེ་ཞིང་བདེ་བ་བདེ་པོ་ཡོད་པ་དང་དཀའ་ཚེགས་ཆུང་བ་གཉིས། ཟབ་ཅིང་མྱུར་བ། དེ་ནི་ཤིན་ཏུ་ཟབ་པ་དང་དེ་ནི་དེའི་འབྲས་བུ་མྱུར་དུ་ཐོབ་པ། དེ་རྣམ་པ་བཞི་གསུངས་པ་རེད་ལ། ད་བདེ་ཞིང་ཚེགས་ཆུང་བ་དེ་ཞུས་ཚར་བྱས། ད་ཟབ་ཅིང་མྱུར་བ་ནི་ཤིན་ཏུ་འབད་རྩོལ་ཆེན་པོས་བསྒྲུབས་པའི་འདིའམ་གཞན་ལ་ཞུགས་པ་རྣམས་དང་རྟོགས་ཚད་བསྟན་པའི་ངེས་པ་ཡིན་ནོ་ཟེར། ད་དེ་ཤིན་ཏུ་འབད་རྩོལ་ཆེན་པོས་བསྒྲུབས་ན། ད་ལམ་གཞན་དག་ལ་ཞུགས་པ་དེ་ཚོ་དང་། ལམ་འདི་ལ་ཞུགས་པ་གཉིས་ལ་སུ་སྟབས་བདེ་གི་འདུག། སུ་ཟབ་གི་འདུག། སུ་མྱུར་གི་འདུག། དེ་ནི་བལྟས་ན་ཤེས་ཐུབ་པ་ཅིག་ཡོང་གི་རེད། དཔེར་ན་ད་ལྟ་མདོ་ལྟར་དུ་བྱས་ན་བསྐལ་པ་མང་པོ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་པ་ད་དེ་འདྲས་གསུངས་ཡོད་པ་རེད་ལ། དེ་ལྟ་བུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་དེ་ནི་ཡུན་རིང་པོ་མ་ཡིན་པ་ད་ད་ལྟ་ཉམས་མི་ཚེ་གཅིག་དང་མི་ཚེ་གཅིག་མ་ཡིན་ན་ཡང་རང་བརྩོན་འགྲུས་ཀྱིས་མ་འདང་ན། མི་ཚེ་གཅིག་མ་ཡིན་ན་ཡང་ད་ལམ་གྱི་ཚོགས་ལ་འཇུག་ཐུབ་པ་འདྲ་པོ་ངས་འབྱུང་བར་འགྱུར་བ་ཡིན་པའི་ཕྱིར་ན་ངེས་པ་ཡིན་ནོ། ངེས་པ་ཡིན་ནོ། རང་སེམས་འོད་གསལ་ད་དེ་མཐར་ཐུག་གི་འབྲས་བུ་འདྲ་པོ་དེ་ལ་ག་འདྲ་ཡོང་གི་རེད་ཟེར་ན། རང་སེམས་འོད་གསལ་བསྒོམས་པས་ད་རང་གི་སེམས་ཀྱི་གནས་ལུགས་དེ་བསྒོམས་པས་འབྲས་བུ་ཐོབ་རྒྱུའང་། དེའི་སྟེང་གི་ད་འབྲས་བུ་ག་འདྲས་ཅིག་ཐོབ་ཀྱི་ཡོད་རེད། ད་དེ་འདྲས་ཅིག་བསྒོམས་བསྡད་ན་འབྲས་བུ་ག་འདྲས་ཅིག་ཐོབ་ཀྱི་ཡོད་རེད་ཟེར་ན། རང་གི་སེམས་ཀྱི་སྟེང་དུ་སྒྲིབ་པ་ཡོད་རེད། སྒྲིབ་པ་ག་འདྲས་ཡོད་རེད་ཟེར་ན། རྣམ་རྟོག་མ་འདྲ་བ་མ་འདྲ་བ་མང་པོ་དང་། རྣམ་རྟོག་དེ་ཡི་བག་ཆགས་ཉོན་མོངས་པ། དེ་ཉོན་མོངས་པ་སྒྲིབ་པ་དེ་འདྲ་ཡོད་རེད་ལ། ད་སེམས་ཀྱི་གནས་ལུགས་བསྒོམས་ན་དེ་ནི་རྣམ་རྟོག་དང་བག་ཆགས་ངན་པའི་སྒྲིབ་པ་དེ་ཚོ་རང་བཞིན་གྱིས་སངས། རང་བཞིན་གྱིས་ཕར་ཡལ་འགྲོ་གི་ཡོད་རེད་ལ། ད་དེ་ཡལ་ན་གང་འབྱུང་གི་རེད་ཟེར་ན། མཁྱེན་གཉིས་རྩོལ་མེད་དུ་རྒྱས། དེ་ནི་ཇི་ལྟ་བ་མཁྱེན་པ་དང་ཇི་སྙེད་པ་མཁྱེན་པ་ཟེར་ན་ཆོས་ཉིད་ཀྱི་གནས་ལུགས་ཤེས་པའི་ཤེས་རབ་དང་ཡེ་ཤེས་དང་། དེ་ནས་ད་གནས་ཚུལ་སྣང་ཚུལ་ཆོས་ཐམས་ཅད་མཁྱེན་པ་ཇི་སྙེད་པའི་མཁྱེན་པའི་ཡེ་ཤེས་ཏེ། ཡེ་ཤེས་གཉིས་རྩོལ་མེད་དུ་རྒྱས་ནས་ད་དེ་སྒྲིབ་པ་དེ་ཕར་དག་འགྲོ་དུས་དེ་ནས་རྒྱས། ཡེ་ཤེས་དེ་ཡེ་ཤེས་མཁྱེན་པ་གཉིས་དེ་ཡང་དག་པར་རྒྱས་ནས་རང་བཞིན་གྱིས་འབད་རྩོལ་མི་དགོས་པར་རང་བཞིན་གྱིས་རྒྱས་ནས་ཟེར། ད་སྤྱིར་བཏང་གི་སངས་རྒྱས་ཟེར་དུས་དེ་ནས་རྣམ་རྟོག་དང་དེའི་སྟེང་གི་བག་ཆགས་ཀྱི་སྒྲིབ་པ་དེ་སངས། ཕར་ཡལ། སྤངས། དེ་ཡལ་བ་ལ་བརྟེན་ནས་ཡལ་བ་དང་སྤང་བ་ལ་བརྟེན་ནས་མཁྱེན་གཉིས་ཀྱི་ཡེ་ཤེས་དེ་རྒྱས་ནས་དེ་ནི་རང་བཞིན་གྱི་དོན་གཉིས་སྒྲུབ་ཐུབ་པ་ད་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་དེ་ལྟ་བུ་སངས་ཤིང་རྒྱས་ནས་གདོད་མའི་གཏན་སྲིད་སེམས་དེ་སྐུ་གསུམ་ལྷུན་གྱིས་གྲུབ་པ་ཡིན། གདོད་མ་ཟེར་ནི་ཡེ་གདོད་མ་ནས་ད་སེམས་ཀྱི་གནས་ལུགས་དེ་ང་རང་ཚོ་ལ་ཡོད་རེད། ད་དེ་ཡོད་རེད་དེ་ཡིན་ན་ཡང་ཏོག་ཙམ་བརླག་སོང་བ་རེད་ལ། དེ་བརླག་སོང་བ་དེ་ཡང་བསྐྱར་དུ་རྙེད། རྙེད་ནས་ཡང་བསྐྱར་དུ་རྙེད་དུས་དེར་ད་སྔོན་མ་གི་སླེབས་ས་དང་གནས་ལུགས་ཀྱི་དོན་གྱི་སྟེང་དུ་སླེབས་དུས་དེ་ནི་གཏན་དུ་ཟེར་ན་མ་འོངས་པ་ལ་དེ་ནི་སྡུག་བསྔལ་རྩ་ནས་མྱོང་མ་དགོས་པ། དེ་ནས་མར་ལོག་ཡག་ད་ལྟའི་ཚེ་ཕྱིར་འཁྲུལ་པའི་གནས་སུ་མར་ལྷུང་ཡག་མེད་པ་འདྲ་པོ་གཏན་སྲིད་སེམས་དེ་སྐུ་གསུམ་ལྷུན་གྱིས་གྲུབ་པ་ཡིན་ནོ་ཟེར། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་འབྲས་བུ་དེ་ཐོབ་པ་ཡིན། ཟབ་པོ་གསུངས་ཏེ་དེ་ལ་ད་དེ་བས་གདམས་ངག་ཟབ་པོ། གདམས་ངག་ཟབ་པོ་ཡིན་པའི་རྒྱུ་མཚན་དེ་ཟབ་ཅིང་མྱུར་བ་ད་གོང་དུ་བསྟན་པ་ལྟར་དུ་ཤིན་ཏུ་ཟབ་པ་རེད། དེ་ནི་གུ་ཧྱ་ཟེར་དུས་སཾ་སྐྲྀཏ་སྐད་ཡིན། གུ་ཧྱ་ས་མ་ཡ་ཟེར་དུས་དེ་ནི་ཀྱེ་ཉམས་ལེན་མི་བྱེད་མཁན་ཆོས་ལ་སྐུར་འདེབས་དང་ལོག་ལྟ་བྱེད་མཁན་འདྲ་པོ་ཅིག་ཡིན་ན་ད་དེ་གི་དེ་ནི་ཕན་ཐོགས་ཞེ་དྲག་ཡོང་གི་ཡོད་མ་རེད་ལ། དེ་ནི་ལས་སླ་པོ་ཡོད་རེད་ཟེར་ནས་དེ་ནི་ཉོན་མོངས་པ་དང་མི་དགེ་བ་ལ་འཇུག་ན་དེ་ཚོ་ལ་གསང་བ་བྱས་ན་ཡག་པོ་རེད་གསུངས་ཡིན་ས་རེད། དེ་ནས་ད་ད་ལྟ་འདི་ན་ལ་དུས་ཚོད་དེ་སོང་ཡོད་རེད་ལ། དུས་ཚོད་དེ་ད་ད་ག་ཟེར་མཁན་ཚ་ཚ་འདྲ་པོ་ཤོད་ཤོག་ན། དེ་ནས་རབ་ཚེས་ཟེར་དུས། དེ་ནས་སྤྱིར་བཏང་གི་རབ་བྱུང་ཟེར་གི་རེད་ལ། ད་སྔ་མོའི་གི་བོད་ཀྱི་ལོ་རྩི་སྟངས་འདྲ་པོ་དེ་ལ། འདས་ལོ་རྩི་སྟངས་འདྲ་པོ་དེ་ལ། དེ་ནི་དཔལ་དུས་ཀྱི་འཁོར་ལོའི་གི་རྒྱུད་དེ། དང་པོ་ད་བོད་ལ་དར་ཡོད་མ་རེད་ལ། དེ་ནི་དེ་དར་ནས། ད་དེ་དུས་ཚོད་དེ་བརྩི་གི་ཡོད་རེད། རབ་བྱུང་དང་པོ་ཟེར། རབ་བྱུང་རེད་ལ། དེ་ནས་སྤྱིར་བཏང་གི་ལོ་12ལ། ད་ལོ་རྟགས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ལ་སོགས་པ་ལོ་12ཡོད་པ། དེ་ལ་ད་དུས་ཀྱི་འཁོར་ལོའི་གི་དབང་དུ་བྱས་དུས་དེ་ལ་འབྱུང་བ་ལྔ། འབྱུང་བ་ལྔ་ས་ཆུ་མེ་རླུང་། ས་ཆུ་མེ། མ་རེད། ཤིང་མེ་ས་ལྕགས་ཆུ་ལྔ་ཡོད་རེད་ལ། དེ་ལྔ་དེ་བརྩི་དུས་དེ་ལ་ད་ལོ་12དེ་ལ་འབྱུང་བ་ལྔ་བགྲངས་དུས་དེ་ལ་60ཐམ་པ་རེད་གི་ཡོད་རེད། ལོ་60ཐམ་པ་རེ་ལ་རབ་བྱུང་རེ་བརྩི་གི་ཡོད་རེད་ལ། དེ་ནས་ད་མི་ཕམ་རིན་པོ་ཆེ་དེ་ནས་འཇིག་རྟེན་གྱི་ཁམས་འདི་ན་གསན་ནས་དམ་པའི་ཆོས་ཀྱི་འཕྲིན་ལས་གནང་བའི་སྐབས་ལ་རབ་བྱུང་15པ་རེད་ཡོད་རེད་ལ། རབ་བྱུང་15པ་ད་དེ་དུས་འཁོར་ཕེབས་ནས་རབ་བྱུང་15འགྲོ་གི་ཡོད་རེད། རབ་བྱུང་15རབ་ཚེས་ཟེར་དུས་རབ་ཟེར་དུས་རབ་བྱུང་ཚེས་ཟེར་དུས་15། དེ་ནས་མེ་རྟ་ཟླ་བ་གསུམ་པའི་ཚེས་12ལ་ད་དེ་ཉིད་མ་ཁོང་གིས་གསར་དུ་བརྩམས་གསར་དུ་བྲིས་གནང་ད་དེ་འདྲས་གནང་བ་རེད་ལ། དེ་ནས་ད་ལྟ་ག་ཚོད་འགྲོ་གི་ཡོད་རེད་ཟེར་ན་རབ་བྱུང་17པ་འགྲོ་གི་ཡོད་རེད། དེ་ནས་ད་དེའི་གི་རྩིས་ཀྱི་དབང་དུ་བྱས་ཏེ་རབ་བྱུང་15པའི་མེ་ཕོ་རྟ་ཡི་ལོ་ཟླ་བ་གསུམ་པའི་ཚེས་12ལ། དུས་ད་དེ་ཁོང་གིས་བརྩམས་པ་རེད་ལ། གསར་དུ་གསུངས་པ་རེད། གསར་དུ་གསུང་དགོས་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན། ཐོས་བསམ་ཕལ་ཆེར་མི་བརྩོན་ཀྱང་། སེམས་ངོའི་ཉམས་ལེན་འདོད་པའི་གྲོང་སྔགས་སོགས་ཀྱི་ཁ་སེང་མགོ་གི་དེར་ད་གཅིག་པ་ཡིན་པའི་ཆེད་དུ། རྟོགས་ལྡན་རྒན་པོ་ཕལ་གྱི་ཉམས་མྱོང་དམར་ཁྲིད། ད་དེ་ཉམས་མྱོང་དམར་ཁྲིད་ཟེར་ནས་ཐད་ཀར་ལ་ཆོས་སྐད་གོ་བདེ་བ་གོ་བདེ་པོ་སྙན་ངག་འདྲ་པོ་དེ་འདྲ་གང་ཡང་མ་ཡིན་པ། གོ་བདེ་བ་དང་བསྟུན་པའི་གདམས་ངག་ཟབ་མོ་མི་ཕམ་འཇམ་པའི་རྡོ་རྗེས་བཀོད་པ་དགེའོ། དེ་ནས་ད་ད་ལྟ་ང་རང་ཚོ་དེ་ཁྲིད་ཡིག་དེ་བར་ཆད་མེད་པར་གྲུབ་པ་རེད་ལ། དེ་ནས་ད་དེ་ལ་ང་རང་གིས་བལྟས་ཚེ་ད་ལྟ་གཟེངས་བསྟོད་པ་འདྲ་པོ། ད་གང་འདི་རེད་ཟེར་ན། དེ་ནས་ཁྱེད་རྣམ་པའི་གི་སྤྱི་བཏང་གི་ཉམས་ལེན་གནང་རྒྱུ་དེ་ནོར་ཡོད་མ་རེད། དཔེ་ཡག་པོ་རེད་ཡོད་རེད། སྐལ་བ་བཟང་པོ་བྱུང་ཡོད་རེད། དཔེར་ན་ད་ལྟ་ཨ་མི་རི་ཀ་ལ་མི་དུང་ཕྱུར་ད་དེ་འདྲ་ཡོད་རེད་ལ། དེའི་ནང་ནས་ཁྱེད་རྣམ་པ་ད་དམ་པའི་ཆོས་དང་འཕྲད་པ་ཡིན་པའི་ཚེ་ན་སྐལ་བ་བཟང་ཤོས་འདྲ་པོ་བྱུང་ཡོད་རེད་ལ། དེ་བྱུང་ཡོད་པ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཡིན་པའི་ཕྱིར་ན། དེ་ནི་དེ་ངོ་སྤྲོད་འདྲ་པོ་ཅིག་བྱས་ན། སྤྱིར་དུ་ཆོས་ཉམས་ལེན་དང་ཏིང་ངེ་འཛིན་གྱི་ཉམས་ལེན་ལ་བར་ཆད་དེ་སྤྱི་བཏང་གི་གཙོ་བོ་ལེ་ལོ་རེད། ལེ་ལོའི་ནང་ནས་གཙོ་བོ་དེ་ག་འདི་རེད་ཟེར་ན། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་ཟེར། དེ་ནི་ང་རང་ཚོ་ལ་བརྙས་དགོས་ཡ་ཡོད་མ་རེད་དེ། ཡིན་ན་ཡང་ངས་ཐུབ་གི་མ་རེད། ངས་འཇོན་གི་མ་རེད། ང་ཐབས་སྐྱོ་ཡིན་བསམ་པ་འདྲ་པོ་ཅིག་བྱས་ན་དེ་རྐྱེན་ངན་དང་བར་ཆད་འདྲ་པོ་ལ་འགྲོ་གི་ཡོད་རེད་ལ། དེའི་གཉེན་པོ་ལ་ག་འདི་དགོས་ཀྱི་ཡོད་རེད་ཟེར་ན། གཟེངས་བསྟོད་པ་དགོས་ཀྱི་ཡོད་རེད། གཟེངས་བསྟོད་ནས་དེ་ནི་ང་རང་དཔེ་གཟེངས་བསྟོད་པ་ལ་དཔེར་ན། དྭགས་པོ་རིན་པོ་ཆེ་གིས་དེ་ནས་ཐར་པ་རིན་པོ་ཆེའི་རྒྱན་གྱི་ནང་ལ་གསུངས་ན། དང་པོ་རིགས་ཡོད་པ་ཟེར། ད་ང་རང་ཚོ་ལ་དེ་ནས་སངས་རྒྱས་ཐུབ་པའི་ནུས་པ་ཡོད་རེད། དེ་ནས་དེ་སེམས་ཀྱི་སྟེང་དུ་ལ་སངས་རྒྱས་ཀྱི་རིགས་ཡོད་རེད། ད་ད་ལྟ་སེམས་ཀྱི་གནས་ལུགས་དེ་ང་རང་ཚོ་ལ་ཡོད་རེད། དཔེར་ན་ད་ལྟ་གོང་དུ་བཤད་པ་ལྟར་དུ་ས་ར་ཧ་འདྲ་པོ་ཅིག་ཡིན་ན། ཁོང་གིས་སེམས་ཀྱི་གནས་ལུགས་སྒོམ་དེ་ཐོབ་ནས་གྲུབ་པ་ཐོབ་པ་རེད་ལ། དེ་སེམས་ཀྱི་གནས་ལུགས་དེ་ང་རང་ཚོ་ལ་ཡང་ཡོད་རེད། དེ་སྒོམ་ཐུབ་ཀྱི་རེད། སྒོམ་ཤེས་ཀྱི་རེད། སྒོམ་ན་འབྲས་བུ་འབྱུང་གི་རེད་ལ། དེའི་ཕྱིར་ན་དཔེ་དེ་ནས་ང་རང་ཚོ་ལ་སྒྱིད་ལུག་བདག་ཉིད་བརྙས་པ་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ལ། དཔེ་མི་སྲིད་པའི་དེ་ནས་ནུས་པ་དང་ལྡན་པ་བྱུང་བ་རེད་ལ། སེམས་ཀྱི་དབང་དུ་བྱས་ན། དེ་ནས་ལུས་རྟེན་གྱི་དབང་དུ་བྱས་ན། ད་དེ་ལ་དྭགས་པོའི་ཐར་རྒྱན་གྱི་ནང་དུ་གསུངས་ན། རྒྱུ་སངས་རྒྱས་ཀྱི་རིགས། རྐྱེན་དལ་འབྱོར་གྱི་མི་ལུས་གསུངས་ཡོད་པ་རེད་ལ། དམ་པའི་ཆོས་སྒྲུབ་པ་ལ་རྒྱུ་དང་རྐྱེན་གཉིས་འཛོམས་དགོས་ཀྱི་ཡོད་རེད། རྒྱུ་དེ་ང་རང་ཚོ་སེམས་ཅན་ཐམས་ཅད་ལ་ཡོད་རེད། དེ་ཡིན་ན་ཡང་རྐྱེན་དེ་སྐབས་སྐབས་ལ་ཡོད་མ་རེད་ལ། ག་རེ་རེད་ཟེར་ན། དཔེར་ན་དུད་འགྲོའི་ལུས་རྟེན་འདྲ་པོ་ཅིག་བླངས་སོང་ན། ད་གནས་སྐབས་བསམ་པ་བཟང་པོ་འདྲ་པོ་ཡོད་སྲིད་ཀྱི་རེད། དེ་ནས་སྲིད་ཀྱི་རེད། དེ་ཡིན་ན་ཡང་དངོས་གནས་ཀྱི་གདམས་ངག་ཞུ། དེ་ནས་ཆོས་ཉམས་ལེན་བྱེད། ཏིང་ངེ་འཛིན་སྒོམ་རྒྱུ་གི་གོ་སྐབས་འདྲ་པོ་ཞིག་རང་ཐོབ་ཀྱི་ཡོད་མ་རེད་ལ། དེ་ནས་ང་རང་ཚོ་དེ་ལྟ་བུ་མ་ཡིན་པ། མི་ལུས་ཐོབ་ཚར་ནས་བཟུང་སྟེ། དེ་ནས་དེའི་རྐྱེན་དེ་འཛོམས་ཡོད་རེད་ལ། དེ་ནས་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་། སྐལ་བ་བཟང་པོ་བྱུང་བས་མ་ཟད་པ་གི་ད་ཀྱི་མི་ལུས་ཐོབ་པ་དེ་ཚོ་ཡང་ད་ལྟ་ཞུས་པ་ནང་བཞིན་གྱི། ད་དེ་ད་ལྟ་ཨ་མི་རི་ཀ་ལ་མི་དུང་ཕྱུར་ཡོད་པའི་ནང་ནས་ང་རང་ཚོ་སྐལ་བ་བཟང་ཤོས་ཆོས་ཀྱི་སྒོ་ལ་ཞུགས་ཐུབ་པ། ཆོས་ཉམས་ལེན་བྱེད་ཐུབ་པ། ད་དེ་འདྲ་བྱུང་བ་དེ་དཔེ་སྐལ་བ་བཟང་པོ་རེད་ལ། དེ་ནི་སྐལ་བ་བཟང་པོ་ཡིན་པ་ཡིན་འདུག་ལ། ད་ལྟ་མ་འོངས་པ་ལ་ཡང་བལྟས་ཚེ་བརྩོན་འགྲུས་གནང་ཐུབ། ཐོས་བསམ་སྒོམ་གསུམ་གནང་ཐུབ་ན་དཔེ་ཕན་ཐོགས་ཆེན་པོ་རེད། ཐུགས་རྗེ་ཆེ། དེ་ནི་དེ་ཙམ་ཞུ་གི་ཡིན་ལ། ད་ལྟ་ཡང་དྲི་བ་ཁ་ཤས་བཏང་གནང་ན་དུས་ཚོད་འགྲོ། Thank you, Rinpoche. Considering the easiness. ད་དེ་འདྲ་བོ་ཉམས་ལེན་དེ་ཁ་སོ་སྟབས་བདེ་པོ་ལས་སླ་པོ་མྱུར་བ་འདྲ་བོ་ཡོད་ན། ནི་རྡོ་རྗེ་ཕག་མོ་ལ་སོགས་པ་གི་སྒོམ་དེ་དེ་ཚོ་ག་ཡེ་བྱས་ནས་ནི་རྒྱག་དགོས་རེད། དེ་ལ་ད་སྤྱིར་བཏང་གི་ཕན་པའི་གི་ཐབས་ཁྱད་པར་ཅན་སྟབས་བདེ་པོ་ཡོད་རེད། དེ་ཡིན་ན་ཡང་དེ་ལ་ཀྱེ་རྐྱེན་འདྲ་པོ་ཡང་སྐབས་སྐབས་ལ་ང་རང་ཚོ་ཞེ་དྲག་སྐྱོང་མ་ཐུབ་པ། སྐབས་སྐབས་ལ་སྐྱོང་འདོད་མེད་པ། དེ་ནས་ད་ལྟ་དེ་ལ་བརྟེན་ནས་དེ་ཚེ་རྡོ་རྗེ་ཕག་མོ་འདྲ་པོ། འཁོར་ལོ་བདེ་མཆོག་འདྲ་པོ་དེ་འདྲའི་ཉམས་ལེན་གནང་། སྔོན་འགྲོ་དངོས་གཞི་ད་དེ་འདྲའི་ཉམས་ལེན་གནང་ན་དཔེ་ཕན་ཐོགས་པོ་ཡོད་རེད་ལ། ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་དེ་ནས་བག་ལེབ་རྐྱང་པ་ཟ་བསྡད་ན་གྲོད་ཁོག་རྒྱགས་འགྲོ་གི་རེད། ཡིན་ན་ཡང་དེ་བག་ལེབ་རྐྱང་པ་བཙོང་མཁན་གྱི་དེ་ནས་ཟ་ཁང་ཅིག་ཡོད་ན་ཚོང་ཞེ་དྲག་ཡོང་གི་མ་རེད་ལ། དེ་ནས་ག་རེ་རེད་ཟེར་ན། དེ་ལ་དེ་ཚེ་འདྲ་མི་འདྲ་ཚོད་མ་འདྲ་པོ་ཞོག་ཁོག་འདྲ་པོ་དེ་འདྲ་ཡོད་ན། དེ་ནས་ཁོ་ཚོང་ཡག་པོ་འགྲོ། མི་གང་ག་རེ་བ་རྫོགས་དེ་འདྲ་ཡོང་གི་རེད་ལ། དཔེ་དེ་བཞིན་དུ་ལ་ད་ང་རང་ཚོ་ད་ལྟ་སེམས་ཀྱི་གནས་ལུགས་རྐྱང་པ་ཡང་ན་དེ་ཚེ་སྐབས་སྐབས་ལ་བོ་རིང་འདྲ་པོ་ཡོང་གི་མ་རེད། ནི་ད་དེ་ལ་དེ་བསྐྱེད་རིམ་འདྲ་པོ་འདྲ་སྒོམ། ཆོ་ག་འདྲ་པོ་བཏང་། མཆོད་པ་བཤམས། དེ་འདྲ་བྱས་ན་དེ་ནི་སེམས་ལ་དགའ་བ་དང་སྤྲོ་བ་འཕེལ་ནས་དེ་ཉམས་ལེན་ཡག་པོ་ཡོང་ངེས་འགྲིག་གི་རེད་པ། Rinpoche, thank you so much. Please forgive me if maybe I missed it. So འདི་ལ་ཁ་སང་ཁྲིད་དེ་ནང་ལ་དང་རིན་པོ་ཆེ་གི་ཨ་ནི་འགྲེལ་བཤད་ནང་ལ་ཡང་ཁ་སང་དེ་སྤྱིར་བཏང་འདི་ནི་སྣང་བ་གི་སྐོར་ལ་ཡང་ནི་ཞེ་དྲག་བྱུང་ཡོད་མ་རེད། དེ་སྣང་བ་དེ་ཉིད་དང་སྣང་བ་དང་ཨ་ནི་སེམས་ཀྱི་གནས་ལུགས་དེ་ཨ་ནི་འབྲེལ་བ་གང་ཡོད་ན། དཔེར་ན་ད་དེ་རིང་གི་ཁ་སང་ཏོག་ཙམ་ཏོག་ཙམ་ཡོད་རེད། དེ་དཔེར་ན་ཁ་སང་ཨ་ནི་སྒྲིབ་པ་དེ་ཚོ་སངས་ནས་དེ་ལ་ཁ་སང་སེམས་ཀྱི་གནས་ཁ་སང་དེ་སེམས་ཀྱི་ངོ་བོ་དེ་རང་བཞིན་གྱི་མངོན་དུ་གྱུར་ནས་དེ་ཡེ་ཤེས་འདྲ་བོ་བྱུང་ཁ་སང་རང་བཞིན་གྱིས་འབར་ཡོང་ཡོད་རེད་ཟེར་འདྲ་བོ་གསུངས་པ་རེད། ད་མ་གཏོགས་དེ་ལ་སྣང་བ་དང་སེམས་ཉིད་ཀྱི་འབྲེལ་བ་དེ་ཞེ་དྲག་ཞུས་ཡོད་མ་རེད། དེ་སྐོར་ལ་ཏོག་ཙམ་ཞུ་གནང་རོགས་གནང་། ད་སྤྱིར་བཏང་གི་སྣང་བ་དེ་ང་རང་ཚོ་སེམས་ཀྱི་གནས་ལུགས་དེ་སྒོམ་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། སྤྱིར་བཏང་གི་མདོ་ལྟར་གྱི་དབང་དུ་བྱས་ན་ཕྱི་ཡི་སྣང་བ་ལ། ཕྱི་ཡི་སྣང་བ་སྟོང་ཉིད་དུ་གཏན་ལ་ཕབ་ནས་དེ་སྒོམ་གྱི་ཡོད་རེད་ལ། དེ་ནས་ད་དེ་ལས་ནང་གི་སེམས་དེ་ད་གཙོ་བོ་དེ་ནས་དགའ་སྡུག་ཉོན་མོངས་པ་བྱམས་སྙིང་རྗེ་དད་པ་མོས་གུས་གང་ག་དེ་ཕྱིའི་དངོས་པོ་ལ་རག་ལས་པ་མ་ཡིན་པ་ནང་གི་སེམས་ལ་གལ་ཆེ་གི་ཡོད་རེད་ལ། ནང་གི་སེམས་དེ་ཡག་པོ་ཅིག་བསྒྱུར་ཐུབ་ན། དེ་ནི་དེ་ལ་བརྟེན་ནས་ཕྱིའི་དངོས་པོ་དེ་དེ་ཙམ་ནུས་པ་ཐོན་གྱི་ཡོད་མ་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་གཙོ་བོ་དེ་སེམས་ཀྱི་གནས་ལུགས་དེ་ལ་དེ་ནི་གནད་དུ་བསྣུན་ནས་སྒོམ་རྒྱུ་དེ་ད་ལྟ་མན་ངག་གི་དབང་དུ་བྱས་ན་སྤྱིར་བཏང་གི་ཆོས་ཐམས་ཅད་ཆོས་ཉིད་ཀྱི་ཆོས་ཐམས་ཅད་ཀྱི་རང་བཞིན་ངོ་བོ་སྟོང་པ་ཉིད་ཆོས་ཀྱི་དབྱིངས་དེ་སྒོམ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་དམིགས་གཏད་ཀྱི་དེ་ནི་གཙོ་བོ་སྒོམ་བདེ་བ་དང་། དེ་ནི་སྒོམ་ན་ཕན་ཐོགས་ཆེ་བ་འདྲ་པོ་དེ་སེམས་ཀྱི་གནས་ལུགས་ཡིན་པའི་ཕྱིར་ན། ད་ག་ད་ལྟ་འདི་སྐབས་འདི་གི་ཁྲིད་ཡིག་གི་ནང་དུ་དེའི་སེམས་ཀྱི་གནས་ལུགས་དེ་གཙོ་བོ་རྩལ་དུ་བཏོན་གནང་བ་རེད་བ། Rinpoche, it seems like I've been doing practice a long time, particularly. ཁོང་གིས་ཁ་སང་ལོ་མང་པོ་རིང་ལ་ཁ་སང་ཉམས་ལེན་བྱས་ནས་གཙོ་བོ་དེ་ནས་ཁ་སང་ཡི་དམ་གྱི་ལྷ་བསྐྱེད་རིམ་འདྲ་བོ་སྒོམ་པ་འདྲ་བོ་ཉམས་ལེན་བྱས་པའི་ཁ་སང་དེ་ནས་ཁོང་དེ་ཁ་སང་ད་བརྩོན་འགྲུས་མང་པོ་བརྒྱབ། འབད་བརྩོན་མང་པོ་བརྒྱབ་ནས་ད་ད་ལྟ་ག་རེ་བསམ་གྱི་རེད་ཟེར་ན། སྤྱིར་བཏང་དེ་ནས་དེ་ལ་ཁ་སང་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་འདྲ་བོ་ཡིན་ན་ཡང་འདྲ། གང་ཡིན་ན་ཡང་འདྲ་བོ། ད་ཡིན་ན་འདི་དེ་ག་ནས་ཁ་སང་འདི་ཁ་སང་འདི་དམིགས་པ་དེ་ཁ་འཁོར་ནས་དེ་ནང་ལོགས་དེ་ལྟ་ན། ཨ་ནི་དེ་སུ་ལ་བཤད་ཀྱི་རེད་ཟེར། སུ་ལ་བཤད་བཞིན་དེ་གང་ཡིན་པ་དེ་རྟོགས་སོང་ན། དེ་རྟོགས་ནས་ཁ་སང་དེ་ཨ་ནི་དེ་ཡིད་ལ་བྱེད་པ་དེ་འདྲ་བོ་དེ། དེ་ཡིད་ལ་བྱེད་པ་དེ་སུ་གི་ཡིད་ལ་བྱེད་ཡོད་རེད་འདྲ་བོ། དེ་རྟོགས་སོང་ན། ཨ་ནི་ཁ་སང་དེ་ཁ་སང་ད་རུང་དེ་གི་དེ་ནང་ལ་མཉམ་པར་བཞག་དགོས་འདུག་འདྲ་བོ་ཚོར་ཡོང་གི་ཡོད་རེད་ཟེར། རེད། དེ་འདྲ་བོ་ཚོར་བ་དེ་ཡང་དག་པ་འདྲ་བོ་ཡོད་ན། ཡང་ན་དེ་ག་ས་ནས་དེ་ནོར་ར་ཡོད། གང་འདི་བསམ་གི་དང་པོ་ཡི་དམ་གྱི་ལྷ་ཡི་ཉམས་ལེན་བྱེད་དུས། ཆེད་དུ་ལ་དང་པོ་དེ་ནས་ཨ་ནི་ཁ་སང་ནས་ཡུལ་ཅན་གྱི་ཤེས་པ་དེ་གང་ཡིན་པ་འདྲ་བོ་དེ། འདི་ལ་རྟོགས་སོང་ན་དེ་སུ་གིས་དེ་ནས་ཨ་ནི་སུ་ལ་ཡང་གནང་རྒྱུ་རེད། པ་དེ་ག་འདྲ་རེད། ད་ག་ནས་དེ་རྟོགས་སོང་ན། རེད། ཨ་ནི་དེ་གི་དེ་ནང་ལ་མཉམ་པར་བཞག་ནས་དེ་ག་རང་ཡིན་ས་རེད་བསམ། འོ་རེད། དེ་ཞེ་དྲག་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན་ལ། དེ་ནི་ཁ་སང་ཁོང་གིས་ཡང་ལབ་དུས་ཆོས་ཐུན་རིང་ཙམ་དགོས་ས་རེད་བསམ་ནས་བསམ་འཆར་བཏང་སོང་རེད་ལ། དེ་ནི་དེ་ད་ད་ལོ་ཐུང་ཐུང་བྱུང་བ་རེད། སྤྱིར་བཏང་གི་ཆོས་ཐུན་རིང་ཙམ་ཞག་པོ་མང་ཙམ་དགོས་ས་རེད་བསམ་རྒྱུ་དེ་ཆོས་ལ་དད་པ་དང་མོས་གུས་ཆེན་པོ་ཡོད་པའི་གི་རྟགས་འདྲ་པོ་རེད་བསམ། ཐུགས་རྗེ་ཆེ་ཞུ་གི་ཡིན། ཁ་སང་ལན་རྒྱག་རྒྱུ་བྱུང་མ་སོང་ང་། Thank you. One sentence struck me very much. དེ་ནང་ལ་མོ་རང་ལ་དམིགས་བསལ་གྱི་ཚིགས་བཅད་དེ་ཁ་སང་དེ་ཨ་ནི་རྣམ་རྟོག་དང་ཁ་སང་ལས་ཀྱི་རླུང་ལ་བརྟེན་ནས་ཁ་སང་བར་ཆད་ཡོང་གི་ཡོད་རེད་འདྲ་བོ་གསུངས་འདུག་ཨ་ནི་དེ་མོ་རང་གི་དེ་བསམ་བཏང་ན་མོ་རང་གི་ད་མ་འོངས་པ་ན་ཁ་སང་སྔོན་མ་ལ་སྔོན་མ་ནས་ཁ་སང་ལས་མང་པོ་བསགས་བསགས་ཡོད་རེད། དེ་འདི་དེའི་རྐྱེན་གྱིས་ཁ་སང་བར་ཆད་མང་པོ་ཡོང་གི་ཡོད་རེད། ད་དེ་འདྲ་བོ་ལས་ཀྱི་བར་ཆད་དེ་སེལ་བའི་གི་ཐབས་དང་ནུས་པ་དང་ལྡན་པ་གང་ཡིན་ན། ད་དེ་ལ་སྤྱིར་བཏང་གི་ད་ལྟ་གཙོ་བོ་ད་ ལས་ལ་ད་ཡོན་ཏན་མེད་ན་ཡང་དེ་ནས་བཤགས་པས་དག་པ་དེ་ལས་ཀྱི་ཡོན་ཏན་གསུང་གི་ཡོད་རེད་ལ། དེ་ནས་དེ་བཤགས་པ་བྱེད་དགོས་རེད། བཤགས་པ་བྱེད། ད་དེ་ང་རང་གི་ཏོག་ཙམ་འགྱོད་པ་འདྲ་པོ་དང་། དེ་ནས་ད་ཕྱིན་ཆད་མི་བྱེད་པའི་སྡོམ་སེམས་འདྲ་པོ། ད་དེ་འདྲའི་འདྲ་པོ་ཅིག་གི་སྒོ་ནས་བཤགས་པ་བྱེད་དགོས་ཀྱི་ཡོད་རེད་ལ། དེ་ནས་དམིགས་བསལ་གྱི་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་ཡིན་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས། དེ་ནས་སྔོན་འགྲོའི་གི་སྐབས་ལ་རྡོ་རྗེ་སེམས་དཔའ་སྤྱི་བོ་ལ་བསྒོམ། དེའི་བདུད་རྩི་ཕབ་ནས་དེ་ནས་རང་གི་སྡིག་སྒྲིབ་ཐམས་ཅད་སྦྱོང་སོང་གི་དམིགས་པ་བྱས། དེ་ནས་ཡི་གེ་བརྒྱ་པ་འདོན། དེ་འདྲ་བྱེད་ཀྱི་ཡོད་རེད་ལ། དེ་ནས་མ་འོངས་པ་ལ་མོ་རང་གི་ཆོས་དངོས་གནས་ཉམས་ལེན་བྱེད་པའི་སྐབས་ལ་ཅིག་རྡོ་རྗེ་སེམས་དཔའི་ཉམས་ལེན་འདྲ་པོ་གནང་ཐུབ་ན་དཔེ་ཡག་པོ་ཞེ་དྲག་ཡོད་རེད། Rinpoche, thank you. To try to keep it very simple for myself to remember. དེ་ལ་ཁ་སོ་མདོར་བསྡུས་པ་དང་སྟབས་བདེ་པོ་འདྲ་པོ་བཏང་ན། དེ་ཁ་སོ་གཙོ་བོ་དེ་ནས་དེ་པོ་མན་ངག་དེ་ཚོ་ཆ་ཚང་བསྡུས་ནས་ཕན་ན་ཁ་སོ་རྟག་པར་ཨ་ནི་སེམས་ཀྱི་གནས་ལུགས་ལ་ད་ལ་ནི་དང་པོ་དྲན། ད་དེ་དྲན་ནས་ཁ་སོ་དེ་ལ་ནི་འཛིན་པ་ཅིག་བྱུང་ལ། དེ་འཛིན་མཁན་གྱི་ཤེས་པ་དེ་ལ་ཁ་སོ་དེ་ངོ་བོ་ལ་དེ་ངོ་བོ་ལ་ལྟ། དེ་ནས་དེའི་ནང་ལ་མཉམ་པར་བཞག་དེ་ནས་མ་བཅོས་པ་མ་ཡེངས་པར་འདྲ་པོ་མཉམ་པར་བཞག་ན། དེ་འདྲ་པོ་སྐྱོང་ན་དེ་ནས་སྦྱོང་ན་མ་འོངས་པ་ན་ནི་སའི་ཀལ་དང་ནང་བཞིན་ནི་ཁ་སོ་ལས་སླ་པོ་འདྲ་པོ་ཆགས་ཀྱི་རེད་པས། ད་ཕར་ནི་ཧ་གོ་ད་ཡང་དེ་ཡང་སེ་གོམས་ན་དེ་གོམས་པ་དེ་ཡག་པོ་ཆགས་ཀྱི་རེད་བ། ཆགས་ཀྱི་རེད། དེ་ཚེ་དྲན་ཤེས་དེ་བསྟེན་ནས་དྲན་པ་གི་སྐྱོང་ནས་ཉམས་ལེན་ཐུབ་ན་དེ་ནི་དཔེ་ཡག་པོ་ཡོང་གི་རེད། དེ་སྤྱིར་བཏང་ནི་རིམ་པ་དེ་ག་རང་རེད། རིམ་པ་དེ་ཡག་པོ་འདུག། Thank you, Rinpoche. Yeah. སྤྱིར་བཏང་དེ་ནས་ཁ་སོ་གྲོང་ཁྱེར་གྱི་སྔགས་པ་ལ་རོ། ལ་ཁ་སོ་ཆོས་སྐུ་དེ་གང་ཡིན་ན། ཆོས་སྐུ་དེ་གང་ཡིན་ན། ཆོས་སྐུ། ཆོས་སྐུ་ཁ་སོ་སྐུ་གསུམ་སྐུ་གསུམ་གྱི་རྣམ་གཞག། སྐུ་གསུམ་གྱི་རྣམ་གཞག། གྲོང་ཁྱེར་གྱི་རྣལ་འབྱོར་པའི་གི་སྐུ་གསུམ་གྱི་རྣམ་གཞག་ད། སྐུ་གསུམ་གྱི་རྣམ་གཞག་དེ་ཆོས་སྐུ་དེ་ད་སེམས་ཉིད་ཀྱི་གནས་ལུགས་ཡག་པོ་རྟོགས་ནས་ཉམས་སུ་མྱོང་། ད་དེ་འདྲ་བྱས་ཏེ་ཆོས་སྐུ་དང་ཐག་ཉེ་བར་འགྲོ་གི་ཡོད་རེད་བ། Rinpoche, I just wondered, could you tell us? ས་ར་ཧ་ལ་མན་ངག་དེ་ཚོ་ག་པ་ནས་བྱུང་བ་རེད། དེ་ཡང་ན་རང་བཞིན་གྱིས། ད་ད་ལྟ་སྤྱིར་དུ་དེ་ནས་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་ལ་ཐེག་པ་གསུམ་གྱི་ཆོས། ཐེག་པ་ཆུང་ངུ། ཐེག་པ་ཆེན་པོ། གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་རྒྱུད་སྡེ། དེ་ཚོ་དང་པོ་སྟེ་ཐེག་དམན་གཙོ་ཆེ་བར་དར་བའི་དུས། དེ་ནས་དེའི་རྗེས་ནས་དེ་ནས་ཐེག་པ་ཆེན་པོ་གཙོ་ཆེ་བར་དར་བའི་དུས། དེ་ནས་དེའི་རྗེས་ནས་གསང་སྔགས་རྡོ་རྗེ་ཐེག་པ་གཙོ་ཆེ་བར་དར་བའི་དུས། རིམ་པ་བཞིན་དུ་སོ་སོའི་ཕྲིན་ལས་ལ་བརྟེན་ནས་དེ་འདྲ་བྱུང་བ་རེད་ལ། དེ་ནས་དེ་རྗེས་བཞིན་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་གསུམ་པའི་ནང་དུ་གསུངས་ཡོད་པ་རེད་ལ། དེ་ནས་དེ་ཙམ་མ་དར་བ་དེ་ནས་ས་ར་ཧ་གི་སྐབས་ལ་ཡིན། ས་ར་ཧ་གི་ཉམས་ལེན་ཡག་པོ་གནང་། དེ་ནས་གྲུབ་ཐོབ་བྱས། དེ་ནས་བརྒྱུད་པ་དེ་འདྲ་བྱུང་བ་རེད་བ། ད་ད་ལྟ་ང་རང་ཚོ་གི་གསུང་དུས་དེ་ལ་ཕྱག་རྒྱ་ཆེན་པོའི་གི་བརྒྱུད་པ་དེ་ལ་དངོས་ཀུན་ཁྱབ་བདག་དཔལ་ལྡན་རྡོ་རྗེ་འཆང་། ས་བཅུའི་དབང་ཕྱུག་བློ་གྲོས་རིན་ཆེན་ཞབས། འཕགས་ཡུལ་གྲུབ་པའི་གཙོ་བོ་ས་ར་ཧ། གསོལ་བ་འདེབས་སོ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ་ཟེར། དང་པོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཡེ་ཤེས་ཀྱི་ངོ་བོ་རྡོ་རྗེ་འཆང་། དེ་ལས་བྱང་ཆུབ་སེམས་དཔའ་བློ་གྲོས་རིན་ཆེན་ཟེར་མཁན་དེ་གིས་གསན། དེ་ལས་དེ་ནི་ས་ར་ཧ་ནས་བརྒྱུད་པ་བྱུང་བའི་ལོ་རྒྱུས་འདྲ་པོ་ཡོད་རེད། Rinpoche, the instructions are དེ་ཁ་སོ་ཁྲིད་དེ་ནང་ལ་ཁ་སོ་ཧ་ཅང་འགྲིམ་པ་མ་ཡིན་པ། ཧ་ཅང་ལྷོད་པ་ཡང་མ་ཡིན་པ། དེ་ཁ་སོ་རིམ་པ་ཙམ་འདྲ་པོ་ཞུས་ཡོད་རེད། ད་དེ་འདྲ་པོ་དཔེ་འདྲ་པོ་ཡོད་ན། དེ་ལ་ས་ར་ཧ་གི་མགུར་གྱི་ནང་དཔེ་ཅིག་ཡོད་རེད་ལ། བྲམ་ཟེའི་སྐུད་པ་འཁལ་བ་བཞིན། སེམས་ཁྲིམས་ལྷོད་རིམ་པའི་རྣལ་འབྱོར་བདེ་ཟེར། དེ་ནི་སྐུད་པ་བཟོ་གི་ཡོད་རེད་པ། སྐུད་པ་བཟོ་དུས་དེ་ལ་ཧ་ཅང་སྒྲིམ་བྱས་ན་དེ་ནི་དཔེ་སྐུད་པ་དེ་ཡག་པོ་ཡོང་གི་ཡོད་མ་རེད། ཧ་ཅང་ལྷོད་བྱས་ན་དེ་ནི་ཁོ་སྐུད་པ་རལ་གི་ཡོད་མ་རེད། ཁོ་ད་ག་སེ་བལ་འདྲ་པོ་དང་སྲིན་བལ་འདྲ་པོ་ད་ག་སེ་ལྷོད་འགྲོ་གི་རེད་པ། དེ་ནི་དེའི་ཕྱིར་ན་སྒྲིམ་ལྷོད་རན་པོ་དགོས་ཀྱི་རེད་གསུངས་པ་ཡོད་རེད། དེ་ནང་བཞིན་ལ་དཔེ་བཞག་ཡོད་བཏང་ཡོད་རེད། Yesterday, you made a reference to ཁ་སང་དེ་ལ་ཁ་སོ་རིག་པ་འདྲ་པོ་བཤད་པའི་སྐབས་སུ་ལ་ཡང་འདི་རིག་པ་དང་ལྷག་མཐོང་གཉིས་ཀྱི་འབྲེལ་བ་འདྲ་པོ་ཅིག་གསུངས་པའི་སྐབས་སུ་མོ་རང་གི་ཁ་སོ་ཨ་ནི་ཐོ་རྒྱབ་ཏུ་དེ་ག་རེ་བྲིས་ཡོད་རེད་ཟེར་ན། རིག་པ་དེ་ཁ་སོ་སེམས་ནང་ལ་གང་ཡོད་པ་དེ་ཨ་ནི་ཤེས་བཞིན་དུ་ཁ་སོ་ ཁ་སོ་ཤེས་བཞིན་དུ་ཤེས་ར་ཤེས་བཞིན་འདྲ་བོ་ལ་གོ་ས་རེད། དེ་ཕལ་ཆེར་དེ་རྒྱུད་ཀྱི་སྐད་ཆ་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་ཡིན་དུས་ཁ་སོ་དེ་རིག་པ་དང་ཤེས་བཞིན་དེ་ཁ་སོ་དེ་རིག་པ་དང་ལྷག་མཐོང་དེ་ནི་ག་འདྲའི་འདྲ་བོ་ཡིན་ན་མདོར་ན། དེ་ནི་ད་ལྟ་ག་རེ་རེད་ཟེར་ན། རིག་པ་ཟེར་དུས། སྤྱིར་བཏང་གི་ད་ལྟ་བཤད་སྟངས་དེར་བལྟས་ན་སེམས་ལ་གང་ཤར་བ་དེ་ངོ་ཤེས། ད་དེ་ཤར་སོང་བསམ་པ་ལ་གོ་ན་དེ་ཚེ་འགྲིག་གི་མི་འདུག་ལ། སེམས་ཀྱི་ངོ་བོ་དེ་ད་རང་བཞིན་སྟོང་པ་དང་ངོ་བོ་གསལ་བ་ཡིན་པ་དེ་ངོ་ཤེས་པ་ལ་རིག་པ་ཟེར་ན་དེ་ཡག་པོ་འདུག་དེ་སེམས་ལ་གང་ཤར་བ་དེ་ཤེས་པ་ཙམ་བྱས་ན་རྣམ་རྟོག་མང་པོ་ཅིག་ད་དེ་འདྲས་དེ་འདྲས་ཤར་སོང་བསམ་པ་དེ་ལ་གོ་ན་ནི་ཡང་དེ་ཚེ་འགྲིག་གི་མི་འདུག་ད་ལྟ་སེམས་ཀྱི་གནས་ལུགས་རྟོགས་པ་ལ་ཡིན་ན་ནི་འགྲིག་གི་འདུག་ལ། ད་དེ་དྲི་བ་དེ་གང་འདྲ་ཡིན་ན་ཧ་གོ་མ་སོང་། དེ་དེ་འདྲ་རེད་ལ། དེ་ནི་ལྷག་མཐོང་དེ་རིག་པའི་ངོ་བོ་དེ་སྐྱོང་འོང་དུས་དེ་ལ་ལྷག་མཐོང་ཟེར་གི་ཡོད་རེད། ལྷག་མཐོང་དང་དེ་གཉིས་ཁྱད་པར་ཞེ་དྲག་ཡོད་མ་རེད། སེམས་ཀྱི་གནས་ལུགས་དེ་རྟོགས་ནས་སེམས་ཀྱི་གནས་ལུགས་དེ་ཤར། དེ་ང་ངོ་ཤེས། ངོ་ཤེས་ནས་སྒོམ་པ་དེ་ལ་ལྷག་མཐོང་ཟེར་གི་ཡོད་རེད་བ། དེ་རིག་པ་རྗེན་པར་ཤར་བ་དང་ལྷག་མཐོང་གཉིས་དེ་གཅིག་པ་འདྲ་ཅིག་རེད།